ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་ལྷག་དཀར་བཟང་ཞེས་ཞུ་རྒྱུ་ཡིན། ད་རིང་གི་ཐ་སྙད་ངོ་སྤྲོད་མ་ཞུས་གོང་ལ་བདུན་ཕྲག་སྔོན་མའི་ཐ་སྙད་བསྐྱར་བཤད་རགས་ཙམ་ཞུས་པ་ཡིན་ན། དང་པོ། Admission Form། སློབ་འཇུག་འགེངས་ཤོག Admit Card། རྒྱུགས་ཞུགས་ལག་འཁྱེར། Baby Shower། སྦྲུམ་སྟོན། Baby Moon། མངལ་ཆགས་སྤྲོ་གསེང་། Calculator། རྩིས་རྒྱག་འཕྲུལ་འཁོར། Credit Card། བུན་བྱང་། Debit Card། འཐེན་བྱང་། ད་རིང་གི་སྐབས་སུ་བབས་པའི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་དང་པོ་དེ། Action Movie། དྲག་འཛིང་གློག་བརྙན། དྲག་པོའི་འཁྲབ་ཚན་ཅན་གྱི་སྒྲུང་གི་རིམ་པ་མྱུར་པོ་བསྟན་པའི་གློག་བརྙན་ཞིག་གཉིས་པ། Air Ambulance། ནད་འདྲེན་གནམ་གྲུ། ནད་པ་དང་རྨས་སྐྱོན་ཕོག་པའི་སྐྱེ་བོ་རྣམས་སྨན་ཁང་དུ་འོར་འདྲེན་བྱ་ཆེད་དུ་སྤྱོད་པའི་དམིགས་བསལ་མཐུན་རྐྱེན་ལྡན་པའི་གནམ་གྲུའམ་ཐད་འཕུར་གནམ་གྲུ་ཞིག་གསུམ་པ། Ashtray། ཐལ་ཕོར། འགྲེལ་བརྗོད་ཞུས་པ་ཡིན་ན། ཐ་མག་འཐེན་མཁན་འཐེན་པ་པོས་ཐ་མག་འཐེན་པའི་ཐལ་ཆས་དང་ཐལ་རོ་གཡུག་སའི་ཕོར་པའམ་སྣོད་ཆས་ཆུང་ངུ་ཞིག་བཞི་པ། Bank Draft། དངུལ་ཁང་གྲབས་འཛིན། དངུལ་ཁང་གཅིག་ནས་གཅིག་བརྒྱུད་ཐད་ལེན་བྱ་རྒྱུའི་དངུལ་འཛིན་ཞིག་ལྔ་པ། Boxing། ཁུར་འཛིང་། ཁ་གཏད་པ་དེ་ཕམ་ཉེས་གཏོང་རྒྱུའི་དམིགས་ཡུལ་བཅངས་ཏེ་ཕན་ཚུན་ཁུ་ཚུར་བསྣུན་ནས་འཛིང་ཁ་འགྱེད་པའི་རྩེད་མོ་ཞིག་དྲུག་པ། Catwalk། ཞིབ་འགྲོས། འགྲེལ་བཤད་མདོར་ཙམ་ཞུས་ན། ཐོན་གསར་ལྟད་མོའི་ནང་ཐོན་གསར་བརྒྱུད་བསྒྲགས་བྱེད་མཁན་མས། ཞེང་ཁ་ཆུང་ལ་རིང་བའི་སྟེགས་བུའམ་སྡིངས་ཆ་ཞིག་གི་སྟེང་གོམ་བགྲོད་བྱེད་ས། ད་རིང་གི་ངོ་སྤྲོད་ཞུ་རྒྱུ་ཐ་སྙད་མཐའ་མ་དེ། Checkpoint། འགག་སྒོ། ས་མཚམས་སུ་འགྲུལ་པར་ཉེན་སྲུང་ཞིབ་བཤེར་བྱེད་སའི་འགོག་སྲུང་གི་འཇུག་སྒོའམ་འགག་ཅིག་ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་འདི་ཙམ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་གཏན་ནས་བོད་སྐད་གཙང་མ་སྐྱོན་རྒྱུའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་དང་། བདུན་རེའི་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཁ་བྱང་། ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་མངགས་ཞུ་གནང་རྒྱུ་ཐུགས་མ་བསྙེལ་བ་གནང་རོགས། དེ་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་། www.tibterminology.net དང་། བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊརམ་ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་། ལེ་ཚན་དེ་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན། གྲོགས་པོ་གྲོགས་མོ་སོགས་ལ་བརྒྱུད་སྐུར་གང་མང་གནང་རོགས། ཐུགས་རྗེ་ཆེ། ང་ཚོའི་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།